དེ་རིང་གི་གསར་འགྱུར་དངོས་གཞི་དེ་སྙན་སྒྲོན་མ་ཞུས་སྔོན་ལ། ཉེ་ཆར་བོད་མདོ་སྨད་འབྲུག་ཆུ་ས་ཁུལ་གྱི་ནང་ལ་རང་བཞིན་བྱུང་བའི་གནོད་འཚེའི་འོག་ལ་ཚེ་འདས་རྣམས་ཀྱི་ཞག་49་འཁོར་བའི་དུས་ཚིགས་ཀྱི་ཐོག་ལ། བཞུགས་སྒར་རྡ་རམ་ས་ལ་གཙུག་ལག་ཁང་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་དུ་བསྔོ་སྨོན་གསོལ་འདེབས་རྒྱ་ཆེ་ཞིག་གནང་ཡོད་པ་རེད། དེ་ཡང་ཉེ་དུས་སྤྱི་ཟླ་8་པའི་ནང་ལ་བོད་མདོ་སྨད་འབྲུག་ཆུ་ས་ཁུལ་གྱི་ནང་ལ་གློ་བུར་དུ་ཆུ་ལོག་གི་གནོད་འཚེའི་འོག་རི་འདབས་སུ་ཆགས་པའི་འབྲུག་ཆུ་རྫོང་གི་གྲོང་སྡེ་ཡོངས་རྫོགས་ཆུས་ཁྱེར་ཏེ། མི་རྒྱུ་ཟོག་གསུམ་ལ་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་སྟེ། ཡུལ་མི་1000་ལྷག་ཙམ་གྱི་ཚེ་སྲོག་ཤོར་བ་དང་། གཞན་མང་པོར་གནོད་འཚེའི་དཀའ་སྡུག་ཚད་མེད་མྱོང་དགོས་བྱུང་བའི་གནས་ཚུལ་དེ་བྱུང་བའི་རྗེས་སུ། འཛམ་གླིང་གི་ཕྱོགས་མཐའ་གང་སར་གནས་པའི་བཙན་བྱོལ་བོད་མི་རྣམས་ཀྱིས་ད་རེས་འབྱུང་བའི་གནོད་འཚེ་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་གསོལ་འདེབས་རྒྱ་ཆེ་གནང་བ་དང་། ཕྱོགས་མཚུངས་ཚེ་འདས་རྣམས་ཀྱི་ཆེད་དུ་བདུན་ཚིགས་དང་པོའི་བསྔོ་སྨོན་མཆོད་འབུལ་གྱི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཕེབས་ཏེ་ཐུགས་སྨོན་གནང་ཡོད་པ་རེད། དེར་བརྟེན་མདོ་སྨད་འབྲུག་ཆུ་ས་ཁུལ་གྱི་ནང་ལ་འབྱུང་བའི་གནོད་འཚེའི་འོག་ལ་ཚེ་འདས་རྣམས་ཀྱི་49འི་དུས་ཚིགས་ཕྱི་ཚེས་24འི་ཉིན་མོ། རྒྱ་གར་ལྷོ་ཕྱོགས་སུ་སེ་ར་བྱེས་སྨད་ཀྱི་དགེ་འདུན་འདུས་མང་1000་ལྷག་ཙམ་ཞིག་གིས་དམིགས་བསལ་བསྔོ་སྨོན་གྱི་མཛད་སྒོ་གནང་བ་དང་། ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། མདོ་སྨད་དབུས་རྒྱུན་ལས་ཁང་གི་གོ་སྒྲིག་གི་འོག་ལ། སྨོན་ལམ་མཆོད་འབུལ་གྱི་མཛད་སྒོ་འདིའི་ཐོག་བཞུགས་སྒར་ཁུལ་གྱི་བླ་སྤྲུལ་རྣམ་པ་དང་གྲྭ་བཙུན་དང་སེར་སྐྱ་མང་ཚོགས་ཀྱིས་ཚེ་འདས་རྣམས་ཐར་པའི་ལམ་དུ་བཀོད་ཐུབ་པའི་བསྔོ་སྨོན་དང་། ཤུལ་འཛིན་འཚོ་གནས་ཡུལ་མི་རྣམས་ལ་སེམས་གསོ་དང་དངུལ་དངོས་སོགས་ཀྱི་ཞལ་འདེབས་རོགས་རམ་གང་ཐུབ་འབུལ་རྒྱུར་འབད་བརྩོན་གནང་བཞིན་པ་རེད། ཡང་ད་རེས་ཉེ་ཆར་འབྲས་ལྗོངས་ཀྱི་རྒྱལ་ས་རུམ་བཏེག་ཏུ། ཆོས་སྡེ་སྒྲིག་འཛུགས་ཁག་དང་སེར་སྐྱ་མི་མང་ཁྲི་ཚོ་བརྒལ་བ་ཞིག་གིས། རྒྱ་གར་གཞུང་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་ས་རུམ་བཏེག་ཏུ་གདན་ཞུ་ཆོག་པའི་རེ་འདུན་གྱི་ཞུ་སྐུལ་ཁྲོམ་སྐོར་རྒྱ་ཆེ་ཞིག་གནང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཉི་མའི་ཉིན་ཏེ་ཚེས་26འི་ཉིན་ལ་རྒྱ་གར་འབྲས་ལྗོངས་ཡུལ་གྱི་སྒང་ཏོག་ཏུ་ཀརྨ་པ་ཕེབས་བསུ་ཚོགས་ཆུང་དང་ཟུང་འབྲེལ་ལས་འགུལ་ཚོགས་པ་ནས་མཉམ་འབྲེལ་གྱི་གོ་སྒྲིག་འོག་སེར་སྐྱ་མི་མང་ཁྲི་ལྔ་ཙམ་མཉམ་འཛོམས་ཀྱིས། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་ས་རུམ་བཏེག་དགོན་དུ་ཕེབས་པར་ཆོག་མཆན་ཐོབ་དགོས་པ་རྒྱ་གར་གཞུང་ལ་རེ་སྐུལ་མངོན་འདོན་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་འདུག། ལས་འགུལ་འདིའི་ཁྲོད་དུ་མཉམ་ཞུགས་བྱ་མཁན་ས་གནས་མི་མང་ཁྲོད་ཀྱི་ཨོ་རྒྱན་བུ་ཁྲི་ཡ་ཡིས་བརྗོད་དོན། This rally is to have a concerted effort to bring all དཔལ་རྒྱལ་བ་ཀརྨ་པ་གདན་འདྲེན་ཞུ་རྒྱུའི་མངོན་འདོད་འདིའི་ཆེད་དུ། མི་མང་རྣམས་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་མཉམ་འཛོམས་བྱས་ཏེ། རྒྱ་གར་གཞུང་ལ་ཞུ་སྐུལ་གྱི་ལས་འགུལ་འདི་སྤེལ་བཞིན་ཡོད་ལ། གང་ལྟར་ཀརྨ་པ་ནི་གནས་འདི་ནས་རེད་ལ། གནས་འདི་ལ་ཆེད་ཕེབས་བྱ་དགོས་ཀྱི་ཡོད། He was from here and he should return. ཡང་རུམ་བཏེག་དགོན་པའི་དགེ་འདུན་པ་ཚོས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རུམ་བཏེག་དགོན་པའི་གདན་ས་འཛིན་དགོས་པ་རེད་ཅེས་བརྗོད་ཡོད་འདུག། འདིའི་ཐད་ལ་དངོས་གྲུབ་བུ་ཁྲི་ཡ་ཡིས་བརྗོད་དོན། हम लोग भी चाहता है कि हमारा कर्मापा जल्दी यहाँ सिक्किम में आसन के करे और हम लोग ང་ཚོ་ད་དུང་ཡིན་ཡང་རྒྱལ་བ་ཀརྨ་པ་འབྲས་ལྗོངས་སུ་ཆེད་ཕེབས་ཏེ། ཁོང་གི་གསེར་ཁྲི་སྒང་ལ་བཞུགས་དགོས་ཀྱི་ཡོད། ང་ཚོ་ཚང་མ་སྟེ། འབྲས་ལྗོངས་ཡུལ་གྱི་མི་མང་ཚང་མས་སེམས་ཚོར་ཆེན་པོའི་ཐོག་ནས་རྒྱ་གར་གཞུང་ལ་རེ་བ་ཞུ་བཞིན་ཡོད། ང་ཚོའི་ཆོས་ལུགས་དང་ཆོས་ཀྱི་དབུ་ཁྲིད་ལ་སོགས་པའི་ནང་དུ་རྙོག་དྲ་འདི་འདྲ་ཡོང་དགོས་དོན་ཡོད་མ་རེད་ལ། ང་ཚོས་ཤེས་ཀྱི་ཡང་མེད། ང་ཚོས་རྒྱ་གར་གཞུང་ལ་དཔལ་རྒྱལ་བ་ཀརྨ་པ་འབྲས་ལྗོངས་དུ་ཕེབས་རྒྱུའི་ཆོག་མཆན་སྤྲོད་རོགས་ཞེས་རེ་བ་ཞུ་གི་ཡོད། करता हूँ क्योंकि हमारा कर्मापा को उग्येन थिनले दोर्जे को सिक्किम में जल्दी भेज दीजिए। ཡང་དཔལ་རྒྱལ་བ་ཀརྨ་པ་ཕེབས་བསུ་ཚོགས་ཆུང་གི་མགྲིན་ཚབ་པ་ཀུན་བཟང་རྣམ་རྒྱལ་གྱིས། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི་འབྲས་ལྗོངས་མི་མང་ལ་མཚོན་ན་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པར་བརྗོད་འདུག། ཁོས་བརྗོད་དོན། The people in Sikkim have the faith that his very presence in Sikkim will generate འབྲས་ལྗོངས་ཡུལ་གྱི་མི་དང་དཔལ་རྒྱལ་བ་ཀརྨ་པའི་བར་དུ་དད་པ་དམ་ཚིག་བརྟན་པོ་ཡོད་པས། གལ་ཏེ་ཀརྨ་པ་འབྲས་ལྗོངས་སུ་ཕེབས་པ་ཡིན་ན། འབྲས་ལྗོངས་ཡུལ་མི་ཚོ་བདེ་སྐྱིད་ལྡན་པ་དང་ཐ་ན་ལོ་ལེགས་དུས་བཟང་ཡང་འབྱུང་གི་རེད། The Karmapa's presence in Rumtek will provide. ཀརྨ་པ་སྐུ་ཕྲེང་རིམ་བྱོན་ནི་བོད་ཀྱི་བླ་སྤྲུལ་ལམ་ལུགས་ཀྱི་སྲོལ་ཐོག་མ་དང་། ཡང་བླ་མ་གལ་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་རེད་ལ། ཁོང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཡང་སྲིད་ངོས་འཛིན་གནང་བ་ཡིན་པ་རེད། ད་ལྟ་དགུང་ལོ་25་ལ་ཕེབས་པའི་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི། ཕྱི་ལོ་2001་ལོར་བོད་ནས་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་པ་དང་། དེ་དུས་ཁོང་དགུང་ལོ་14་ཡིན་པ་རེད་ལ། ཕྱི་ལོ་2005་ལོར་གཞི་ནས་རྒྱ་གར་གཞུང་གིས་རྒྱལ་བ་ཀརྨ་པ་མཆོག་སྐྱབས་བཅོལ་བ་ཡིན་པའི་ངོས་འཛིན་ཐོབ་ཐང་སྤྲད་ཡོད་པ་དང་། ད་ལྟ་བཞུགས་སྒར་གྱི་ཉེ་འདབས་རྒྱུད་སྟོད་གྲྭ་ཚང་དུ་བཞུགས་ཡོད། དེ་བཞིན་ལོ་ངོ་250་ལྷག་གི་ལོ་རྒྱུས་ཡོད་པའི་རུམ་བཏེག་དགོན་པ་ནི་ཀརྨ་བཀའ་བརྒྱུད་པའི་དགོན་སྡེ་ཁག་གི་དབུས་དགོན་པ་དེ་ཡིན་པ་དང་། དེ་ནི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཀི་ལོ་མི་ཊར་24་ཡི་མཚམས་སུ་ཡོད་པ་རེད། དགོན་པ་དེ་ནི་སྤྱི་ལོ་1730་ཐམ་པ་ལོར་རྒྱལ་བ་ཀརྨ་པ་སྐུ་ཕྲེང་དགུ་པ་མཆོག་གིས་ཕྱག་བཏབ་པ་ཡིན་པ་རེད། རིང་མིན་བཀའ་བློན་ཁྲི་པ་སྐབས་གསུམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15འི་སྔོན་འགྲོའི་འོས་བསྡུ་བྱེད་རྒྱུར་ཉི་མ་གསུམ་ལས་ལྷག་མེད་པའི་སྐབས་འདིར་པད་མ་བདེ་ཆེན་ལགས་ཀྱིས་བཀའ་བློན་ཁྲི་པའི་འོས་མི་གི་ནང་ལ་གསལ་བསྒྲགས་གནང་ཟིན་པ་སྐུ་ཞབས་བློ་བཟང་སེང་གེ་ལགས་ལ་ཁོང་གི་དམིགས་ཡུལ་དང་འཆར་གཞི་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པའི་གནས་ཚུལ་དེ་གཟིགས་རོགས་གནང་། སྐབས་འདིའི་བཀའ་བློན་ཁྲི་པའི་འོས་མི་སུ་ཞུགས་ཏེ། འོས་བསྡུའི་བརྒྱུད་རིམ་ལ་འཁྲུག་ཆ་དོད་པའི་ལེགས་སྐྱེས་ཕུལ་མཁན་ཨ་མི་རི་ཀའི་ནང་གནས་འཁོད་བློ་བཟང་སེང་གེ་ལགས་ཀྱིས། ཁོང་གིས་རྒྱུ་མཚན་བཞིའི་ཐོག་ནས་བཀའ་བློན་ཁྲི་པའི་འོས་མི་སུ་བཞེངས་ཀྱི་ཡོད་ཅེས་གསུང་གི་འདུག། ད་རྒྱུ་མཚན་དང་པོ་དེ་གོང་ས་མཆོག་དབུ་ཁྲིད་འོག་ལ་བོད་གཞུང་དང་བོད་མི་མང་ཞབས་ཕྱི་ཞུ་ཡ་རག་པ་ཡིན་ན་ཅིག་སྐལ་བ་བཟང་པོ་ཞིག་རག་རེད་བ། གཉིས་པ་དེ་ང་བཀའ་བློན་ཁྲི་པ་ལངས་ཀྱི་ཡིན་ལབ་པ་ཙམ་གྱིས་རྒྱ་ནག་གཞུང་ལ་བརྡ་བཏང་ཡ་ཅིག་ཡོད་རེད་བསམ་གྱི་འདུག། དེ་གང་ཟེར་ན་རྒྱུ་མཚན་དང་པོ་དེ་རྒྱ་ནག་གཞུང་གི་རེ་བ་སྟོན་དགོས་པ་རེད། ཁོང་ཚོས་འཆར་གཞི་ག་རེ་སྟོན་དགོས་རེད་ཟེར་ན་མི་ཐོག་རྒན་པ་ཨ་ནི་རྫོགས་པའི་སྐབས་ལ་བཙན་བྱོལ་གཞུང་དེ་སྦོ་ལུག་འགྲོ་གི་རེད། རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད་བྱས་བྱས་ཁོང་ཚོས་རྩིས་རྒྱག་བསྡད་དགོས་པ་རེད། མཚམས་མཚམས་རྒྱ་མིའི་མཁས་པ་རེ་ཚོས་བཤད་ཤེས་ཀྱི་འདུག་བ། ད་དེ་རྩ་བ་ཉིད་ནས་འགྲོ་གི་མ་རེད། རྩ་བ་ཉིད་ནས་མ་འགྲོ་དགོས་རྒྱུ་མཚན་གང་ཟེར་ན་མི་ཐོག་གཞོན་པ་གིས་རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་ཨ་ནི་མུ་མཐུད་ནས་གནས་ཀྱི་རེད། དེ་ལོ་50་རིང་ག་གནས་དགོས་བྱུང་བ་ཡིན་ནའི་གནས་ཀྱི་རེད་བྱས་བྱས་བརྡ་ཞིག་བཏང་ཡང་བྱས། གཉིས་པ་འདི་ད་རྒྱ་ནག་གཞུང་གིས་ཡང་བོད་ནང་ལ་གཞིས་ལུས་མི་མང་ཚོ་ལ་ག་རེ་བཤད་དགོས་རེད་ཟེར་ན། བཙན་བྱོལ་གཞུང་འདི་དམངས་གཙོ་མ་རེད། སྤྱི་ཚོགས་རྙིང་པ་རོ་ལངས་ལངས་ཡ་རེད། བཤད་ཡ་དེ་བདེན་པ་མ་རེད། ང་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ཅིག་གཞིས་ཆགས་ནས་འཚར་ལོངས་བྱས་ཤག་བོད་གཞུང་སློབ་གྲྭ་སློབ་མཁན་སྤུ་གུ་གཅིག་ད་ལྟ་བཀའ་བློན་ཁྲི་པ་གི་འོས་མི་ནས་ལངས་ཆོག་པ་ཙམ་གྱིས་ག་རེ་སྟོན་དགོས་རེད་ཟེར་ན། བཙན་བྱོལ་གཞུང་འདི་དམངས་གཙོ་ཡང་དག་པའི་ལམ་ལ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་སྟོན་ཡོང་དགོས་རེད། འདི་ཨ་ནི་ད་ལྟ་བོད་ནང་ཡོད་པའི་མི་སེར་སྤེལ་ཡུལ་ལམ་ལུགས་ལས་ཨ་ནི་ཡག་ག་ཡིན་པ་ཅིག་གསལ་པོ་ཞེ་དྲག་བྱས། ཨ་ནི་ཁོ་རྒྱུ་མཚན་བཞི་པ་འདི་ད་བཙན་བྱོལ་ནང་གི་དམངས་གཙོ་གི་འགྲོ་སྟངས་འདི་ཚགས་ཚུད་རུ་ཕྱིན་པ་ཡིན་ན། རྩ་དོན་རྩོད་ཡག་གི་སྒྲིག་འཛུགས་ཚགས་ཚུད་རུ་འགྲོ་གི་རེད་བ། འདི་བྱས་པ་ཡིན་ན། ཨ་ནི་ང་ཚོ་མུ་མཐུད་ནས་རྒྱ་ནག་གཞུང་ལ་གདོང་ལེན་བྱེད་ཡ་དང་བོད་ནང་གཞིས་ལུས་མི་མང་ཚོ་གི་རེ་བ་ཡོད་བཞག་པ་དང་འདོད་པ་ཡོད་བཞག་པ་དེ་སྒྲུབ་ཡ་ལ་ཕན་གི་རེད་བསམ་པའི་རྒྱུ་མཚན་འདི་གའི་གཞི་ལ་བལྟས་བྱས་ང་བཀའ་བློན་ཁྲི་པ་ལ་ལངས་ཀྱི་ཡིན་ཟེར་བྱས་བྱས་ཐག་གཅོད་རྒྱུ་མཚན་འདི་ཡིན་ལ། དེ་བཞིན་གསར་གཏོད་དང་རང་ཁ་རང་གསོ་ནི་ཁོང་གི་འཆར་སྣང་གི་གནད་དོན་གཙོ་བོའི་གྲས་སུ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། དེ་ནས་ང་རང་རྩོད་གཞི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་གཞི་རིམ་གྱི་ལྟ་གྲུབ་ཐོག་ནས་གཙོ་ཆེ་ཤོས་འདི་སྡིངས་ཆ་དང་མ་བཟོ་ནས་འདི་གཅིག་སྒྲིལ་རེད་བསམ། སྡིངས་ཆ་མེད་པ་ཡིན་ན་རྩ་དོན་རྩོད་ཡག་སྒྲིག་འཛུགས་འདི་ད་ཧ་ལམ་འཐོར་འགྲོ་གི་ཡོད་རེད་ཟེར་ནའི་རེད། ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། གཉིས་པ་འདི་ད་བྱེད་ཕྱོགས་འདི་ག་རེ་རེད་ཟེར་ན། ཨ་ནི་གསར་གཏོད་དེ་གལ་ཆེན་པོ་ཞིག་རེད། དུས་རབས་21་པའི་མཚུངས་པའི་ཅིག་ག་ཟེར་དགོས་རེད། དེང་དུས་ཆབ་སྲིད་ཀྱི་གནས་སྟངས། དཔལ་འབྱོར་གནས་སྟངས། སྤྱི་ཚོགས་གནས་སྟངས་གང་ཅིའི་ཐོག་ནས་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་ཙང་། བཙན་བྱོལ་གྱི་སྒྲིག་འཛུགས་ཟེར་མཁན་དེ་ག་དུས་ཡིན་ན་ཡང་སྐབས་དེ་དུས་ཟིན་བྱས་གོ་སྐབས་འཇུ་མཁན་ཅིག་གི་སྒྲིག་འཛུགས་ཅིག་ཡིན་དུས་སྐབས་ལ་གསར་གཏོད་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་ག་ཟེར་དགོས་རེད། གོ་སྐབས་འཇུས་བྱས་ནུས་པ་བཏོན་ཐུབ་ཡ་གལ་ཆེན་པོ་ཞིག་རེད། ད་དེ་ནས་ཕུགས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་བཙན་བྱོལ་སྒྲིག་འཛུགས་ཟེར་བ་དང་འདི་རང་མགོ་རང་ཐོན་བྱས། འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་ང་ཚོ་ཡང་རྒྱ་ནག་གཞུང་ལ་གདོང་ལེན་བྱས་ལོ་50་རིང་ལ་གནས་དགོས་བྱུང་ནས་གནས་ཐུབ་ཡ་ཅིག་འདི་རེད་བསམ་གྱི་འདུག་འདི་ཡོང་དུས་སྒང་ལ་གཞི་རིམ་གྱི་ད་དངོས་གནས་རང་ང་ཚོ་སྒྲུབ་དགོས་ཡ་དེ་བོད་ནང་རང་དབང་བསྐྱར་གསོ་བྱས་ཆགས་ཡོང་གི་རེད་བ། བློ་བཟང་སེང་གེ་ལགས་ནི་རྒྱ་གར་ནང་གཞི་རིམ་སློབ་གྲྭ་དང་ཁྲིམས་ལུགས་ཀྱི་མཐོ་རིམ་སློབ་གྲྭ་ཆ་ཚང་ཐོན་པའི་རྗེས་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་ཁྲིམས་ལུགས་ཐོག་སློབ་དཔོན་གྱི་ལག་འཁྱེར་ཐོབ་ཡོད་པ་མ་ཟད། ད་ལྟའི་ཆར་གཙུག་ལག་སློབ་གཉེར་ཁང་དེའི་ནང་ཁྲིམས་ལུགས་ཉམས་ཞིབ་པའི་ཕྱག་ལས་གནང་མུས་ཡིན་པ་དང་། ཕྱོགས་མཚུངས་ཁོང་ནས་བོད་རྒྱའི་འབྲེལ་ལམ་དང་བོད་དོན་ཐོག་བགྲོ་གླེང་ཚོགས་འདུ་སྐོང་ཚོགས་དང་གཏམ་གླེང་གི་ལས་འཆར་མང་པོའི་གོ་སྒྲིག་དང་མཉམ་ཞུགས་གནང་མྱོང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། འབར་མ་ཡུལ་གྱི་དྲག་པོའི་གཞུང་གིས་རྒྱལ་ཡོངས་འོས་འདེམས་ཤིག་བྱེད་རྒྱུར་ཉེ་བའི་སྐབས་འདིར། ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་དམངས་གཙོའི་མནའ་མཐུན་ཚོགས་པས་ཚོགས་པ་དེ་དབུ་བརྙེས་ནས་ལོ་ངོ་22་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་27་རེས་གཟའ་ཟླ་བའི་ཉིན་མོ་འབར་མའི་གྲོང་ཁྱེར་ཡན་ཀུན་གྱི་ནང་ལ་འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཨང་རིམ་གཉིས་པ་སྐུ་ཞབས་ཡུ་ཏིན་ཨུ་གི་གཟིམ་ཁང་དུ་ཚོགས་མི་བརྒྱ་ཕྲག་ཞིག་འདུ་འཛོམས་བྱས་ཏེ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པ་དབུ་བརྙེས་ནས་ལོ་ངོ་22་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། འབར་མ་ཡུལ་འདིའི་ནང་ལ་1988་ཀྱི་ལོ་ལ་སྲིད་དོན་གྱི་དུས་ཟིང་བྱུང་བའི་རྗེས་སུ་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་དམངས་གཙོ་མནའ་མཐུན་ཚོགས་པ་དེ་གསར་འཛུགས་བྱས་པ་དང་། དེ་ནས་1990་ཐམ་པའི་ལོ་ལ་རྒྱལ་ཡོངས་འོས་འདེམས་འདིའི་ནང་ཚོགས་པ་འདི་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་ཀྱང་། དྲག་པོའི་དབང་འཛིན་པ་ཚོས་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་མ་བྱས་པའི་རྐྱེན་གྱིས་དམངས་གཙོ་མནའ་མཐུན་ཚོགས་པས་སྲིད་གཞུང་ཞིག་བཙུགས་ཐུབ་མེད་པ་རེད། འདི་ལོའི་ལོ་མཇུག་ཏུ་འབར་མའི་དྲག་པོའི་གཞུང་གིས་རྒྱལ་ཡོངས་འོས་བསྡུ་བྱེད་ཀྱི་ཡོད་ཀྱང་། འོས་བསྡུའི་སྒྲིག་གཞི་གསར་པ་ཞིག་གི་འོག་ལ་ལྕམ་ཨང་སན་སུའུ་ཅི་གིས་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་ཆོག་གི་མེད་པར་བརྟེན། ཁོང་གི་ཚོགས་པས་ སྒྲིག་གཞི་གསར་པ་དེ་དག་ནི་ཚུལ་མིན་ཡིན་པའི་སྐྱོན་བརྗོད་བྱས་ཏེ། འོས་བསྡུ་ནས་ཕྱིར་འཐེན་གནང་ཡོད་ཀྱང་། ཁོང་གི་དབུ་ཁྲིད་ཀྱི་འོག་ལ་དམངས་གཙོའི་རང་དབང་གི་དོན་དུ་འབར་མའི་ནང་སྲིད་དོན་གྱི་འཐབ་རྩོད་ལས་འགུལ་དེ་མུ་མཐུད་གནང་རྒྱུ་ཡིན་པ་རེད། བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་གསལ་བསྒྲགས་བྱས་དོན་ལྟར། ལོ་ངོ་30་ཙམ་གྱི་རྗེས་སུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བྱང་ཀོ་རི་ཡའི་གཞུང་འཛིན་དམར་ཤོག་ལས་རྩོལ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་དེ་འགོ་འཛུགས་བྱས་མ་ཐག་ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨིལ་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་གོ་གནས་ཀྱི་ཐོག་ལ་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བསྐྱར་དུ་འདེམས་བསྐོ་བྱས་ཡོད་པ་རེད། ད་རེས་དམར་ཤོག་ལས་རྩོལ་ཚོགས་པའི་རྒྱལ་འཛོམས་ཚོགས་ཆེན་དེ་སྒོ་འབྱེད་མ་བྱས་པའི་སྔོན་ཙམ་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་བུ་གཞོན་ཤོས་ཀིམ་ཇོང་ཨུན་ལ་སྐར་མ་བཞི་ལྡན་གྱི་དམག་སྤྱིའི་གོ་གནས་སྤྲད་པའི་གསལ་བསྒྲགས་བྱས་པ་འདི་ཡིས། དཔྱད་ཞིབ་པ་ཁག་གིས་ཚོད་དཔག་བྱས་དོན་ལྟར། ད་རེས་དམར་ཤོག་ཚོགས་པའི་ཚོགས་ཆེན་འདི་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་གྱིས་ཡུལ་དེའི་སྲིད་དབང་དེ་མཐའ་མ་ཀིམ་ཁྱིམ་ཚང་གི་མི་རབས་གསུམ་པ་ཞིག་གིས་རྒྱུན་འཛིན་བྱེད་རྒྱུར་གྲ་སྒྲིག་ཡིན་པ་དེ་མངོན་གསལ་བྱུང་ཡོད་པ་རེད། བྱང་ཀོ་རི་ཡ་ནི་དམར་པོའི་སྲིད་དབང་གི་འོག་ལ་དམ་དྲག་དང་གསང་རྒྱ་ཆེ་བའི་རྒྱལ་ཁབ་ཞིག་ཡིན་པས། ཀིམ་ཇོང་ཨིལ་གྱི་བུ་ཀིམ་ཇོང་ཨུན་གྱི་སྐོར་ལ་འཛམ་གླིང་ཕྱི་ཕྱོགས་ཀྱི་གནས་ཚུལ་དེ་ཙམ་ཤེས་རྟོགས་མེད་པ་དང་། གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། ཁོང་རང་ད་ལྟ་ལོ་ན་20འི་ནང་ཡིན་པ་དང་། སུའུ་ཙི་ལན་གྱི་ནང་ལ་སློབ་སྦྱོང་བྱས་མྱོང་མཁན་ཞིག་ཡིན་པ་རེད། དེ་སྔ་ལོ་ངོ་30་ཐམ་པའི་སྔོན་དུ་དམར་ཤོག་ཚོགས་པའི་ཚོགས་ཆེན་འདི་ལྟ་བུ་ཞིག་གི་ཐོག་ལ། ད་ལྟའི་འགོ་ཁྲིད་ཀིམ་ཇོང་ཨིལ་ལོ་ན་38་ཡིན་པའི་སྐབས་དེར། རང་གི་ཕ་ནས་སྲིད་དབང་རྩིས་ལེན་གྱི་གཞུང་འབྲེལ་བརྒྱུད་རིམ་དེ་འགོ་འཛུགས་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་རྒྱ་ནག་ལྷོ་ཀོ་རི་ཡ། དེ་བཞིན་ཉི་ཧོང་གཙོས་པའི་མངའ་ཁུལ་གྱི་འབྲེལ་ཡོད་རྒྱལ་ཁབ་ཚང་མས་བྱང་ཀོ་རི་ཡའི་ནང་ལ་སྲིད་དབང་འཕོ་འགྱུར་གྱི་བརྒྱུད་རིམ་འདིའི་ཐོག་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཕི་ཇེ་ཁྲའུ་ལི་ཡིས་དོགས་ཟོན་ཆེན་པོས་གནད་དོན་འདིའི་ཐོག་ལ་འགྲེལ་བརྗོད་གནང་གསལ། I would suppose this is perhaps the ངས་ཚོད་དཔག་བྱས་ན། འདི་ནི་བྱང་ཀོ་རི་ཡའི་ནང་ལ་དངོས་ཡོད་གནས་ཚུལ་འབྱུང་བཞིན་པའི་གལ་ཆེ་ཤོས་ཤིག་ཡིན་པས། ང་ཚོས་དོགས་ཟོན་ཆེན་པོས་རྟོག་ཞིབ་བྱེད་ཀྱི་ཡོད། འདིའི་ཤུགས་རྐྱེན་ཇི་ཡོང་གི་ཐད་ལ་ད་ལྟ་བརྗོད་རྒྱུ་ཕྲན་བུ་སྔ་དྲགས་པ་རེད། A bit too early to assess what the implications are. འོན་ཀྱང་། བྷུ་རུ་ཀིང་སི་ཉམས་ཞིབ་བསྟི་གནས་ཁང་གི་དཔྱད་ཞིབ་པ་སྐུ་ཞབས་རི་ཅར་བུ་ཤ་གིས། བྱང་ཀོ་རི་ཡའི་ནང་ལ་སྲིད་དོན་གྱི་ཉམས་མྱོང་དེ་ཙམ་མེད་པའི་ཁྱིམ་ཚང་གི་ནང་མི་ལས་གྲུབ་པའི་མཉམ་འབྲེལ་གྱི་འགོ་ཁྲིད་ཚོགས་པ་ཞིག་གིས། བྱང་ཀོ་རི་ཡའི་སྲིད་གཞུང་འདི་སྦོ་ལུག་རྒྱུར་སྐུལ་འདེད་བྱེད་སྲིད་པའི་ཉེན་ཁ་ཡོད་པ་འདིས། མངའ་ཁུལ་གྱི་རྒྱལ་ཁབ་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།